འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཁྱེད་རིང་ཟེར་ཙམ་པ་ད་ཁ་རྩང་ངེད་ཀྱི་བརྙན་ཐུང་ཅིག་བཟོས་པ་དེ་དང་འབྲེལ་བ་ཆགས་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་དང་ཡུ་ཁྲེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་དེ་ནས་ཡུ་ཁྲེན་ལ་ད་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་འཛུགས་སྐྲུན་དང་འབྲེལ་བའི་གི་རོགས་སྐྱོར་བྱེད་རྒྱུ་གི་ད་ཚོགས་འདུ་ཅིག་ཚོགས་ཡོད་པ། ད་དེའི་ནང་ལོགས་ནས་ནི་ཡུ་ཁྲེན་ལ་དེ་སྔོན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ད་རོགས་པ་ཆེན་པོ་བྱེད་རྒྱུ་ཁས་ལེན་བྱས་པ་ནང་ལོགས་ནས་སྒོར་མོ་ཕོན་ཆེན་ད་རེས་དངོས་སུ་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་སྤྲད་ཟིན་ན་ད་འགྲིག་ས་མ་རེད། དེ་བུ་ལོན་གྱི་ཚུལ་དུ་གཡར་ཟེར་གི་རེད་བ། དེ་དང་མཉམ་དུ་ལས་ནི་ཚོགས་འདུ་འདི་གི་ཐོག་ནས་ད་ལས་གྲུབ་འབྲས་ཆེན་པོ་བྱུང་ཚུལ་གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6པའི་གི་ཚེས་པ་25དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁྲེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་གནད་དོན་གཙོ་བོ་གཉིས་འདྲ་ཅིག་ཐོན་བསྡད་འདུག་དེ་དང་པོ་དེ་ཅི་རེད་ཟེར་ཙམ་པ་དང་པོ་དེ་འདྲ་ཡིན་ན་ད་དེ་སྔོན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཡུ་ཁྲེན་ལ་ཧ་ཅང་གི་སྒོར་མོ་ཕོན་ཆེན་གྱི་རོགས་པ་བྱེད་རྒྱུ་གི་ཁོ་རང་ཚོ་གི་ཐག་གཅོད་གཏན་འབེབས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ཨ་ནི་སྒོར་མོ་དེ་དངོས་སུ་འབྱོར་རྒྱུ་དེ་ཨ་ནི་ད་རེས་བར་དུ་འབྱོར་མེད་པ་དེ་ད་རེས་ཨ་ནི་སྒོར་མོ་ཕོན་ཆེན་རོགས་པ་ཁས་ལེན་བྱེད་རྒྱུ་འདིའི་ནང་ལོགས་ནས་ཨ་ནི་སྒོར་མོ་གང་འཚམ་ཅིག་ཡུ་ཁྲེན་ལ་ད་དངོས་སུ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་རྣམ་པ་ཚོ་དོ་སྣང་ཡོད་པ་ཡིན་ན་ཤེས་ཀྱི་ཡོད་ཀྱི་རེད་བསམ་གི་འདུག་ད་སྔོན་མ་ད་ཟླ་བ་ག་ཚོད་ནས་ཡིན་ན་ད་དེ་ངས་བཤད་ཚོད་ཐིག་མི་འདུག་གང་ལྟར་རྒྱུན་རིང་པོ་གང་འཚམ་ཅིག་གི་སྔོན་ལ་རེད། དེ་སྐབས་སུ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཨ་ནི་སྔོན་མ་ནས་གླེང་སློང་ཆགས་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཡུ་ཁྲེན་ལ་ད་དམག་འཁྲུག་དང་འབྲེལ་བའི་གི་ཁོ་རང་ཚོ་ལ་རོགས་སྐྱོར་ཆེན་པོ་ཅིག་དཔལ་འབྱོར་གྱི་ཐོག་ནས་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་སྒོར་གྱི་ཐོག་ནས་རྩིས་རྒྱག་ཡོང་དུས་ཡུ་སྒོར་ཐེར་འབུམ་90ཐམ་པ་གིས་ཡུ་ཁྲེན་ལ་རོགས་སྐྱོར་དེ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་ཅིག་ད་འཛུགས་སྐྲུན་ཡིན་ན་ཆོག་འདུག་དེ་ནས་དམག་དོན་དང་འབྲེལ་བའི་གོ་མཚོན་ཐོན་སྐྱེད་ཡིན་ན་ཆོག་འདུག་ད་དེ་འདྲ་དང་འབྲེལ་བའི་གི་གཙོ་བོ་རོགས་པ་བྱེད་རྒྱུ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་གྲོས་འཆར་མང་པོ་ཅིག་སླེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་ད་2026ལོ་བར་དུ་ལ་ཅིག་དེ་ད་ཐག་གཅོད་བྱུང་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ནས་དེ་ལ་ངོ་རྒོལ་བྱེད་བསྡད་མཁན་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་ལ་རྒྱབ་སྐྱོར་མི་བྱེད་མཁན་རྒྱལ་ཁབ་གཙོ་བོ་དེ་ལ་ཨ་ནི་ཧང་ག་རི་ཟེར་ཡ་རྒྱལ་ཁབ་འདི་རེད། འདི་དེ་མཉམ་དུ་ལ་གཞན་པ་གཅིག་དེ་ན་སི་ལོ་ཝ་ཀི་ལོ་ཡ་དེ་གཉིས་རེད་ནི་རེད། ད་དེ་གཉིས་ནང་ལོགས་གཙོ་བོ་དེ་ད་ལྟ་ཧང་ག་རི་ཟེར་ཡ་རྒྱལ་ཁབ་འདི་རེད། དེ་ཡིན་དུས་ཙམ་པ་ད་ཧང་ག་རི་ཟེར་ཡ་རྒྱལ་ཁབ་འདི་གི་ད་ལྟ་འདི་ནི་བཀག་སྡོམ་གཉིས་ཀྱི་ད་འགོ་གཙོ་གཅིག་ཡོད་རེད་བ། ད་ཁོ་གི་མིང་དེ་ངས་ད་ལྟ་དྲན་པ་བརྗེད་སོང་། དེ་ཁོ་ད་རྗེས་ལ་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་འོས་བསྡུ་སླེབས་ནས་འོས་བསྡུ་གི་ནང་ལོགས་ནས་ཕམ་ནས་ཨ་ནི་འགོ་ཁྲིད་གསར་པ་ཅིག་སླེབས་རེད། འགོ་ཁྲིད་གསར་པ་སླེབས་ཡོང་དུས་འགོ་ཁྲིད་གསར་པ་དེ་གིས་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་རྩ་བྱས་པ་དང་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་མང་མོས་ཀྱི་ཆི་ཟེར་གི་རུ་ཅིག་ད་གཏན་འབེབས་ཟིན་ན་མི་འདུག་མོས་མཐུན་ཟིན་ན་མི་འདུག་དེ་འདྲ་བྱུང་དུས་དེ་ལ་རྒྱབ་སྐྱོར་བྱས་དེ་ཡིན་གི་འགོ་ཁྲིད་ཅིག་ཡར་སླེབས་ཐུབ་ལེ་རེད། དེ་སླེབས་ཐུབ་པའི་གི་རྒྱུ་མཚན་དེ་ནི་དེ་སྔོན་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེན་པོ་བྱས་ཏེ་ཡུ་སྒོར་ཐེར་འབུམ་90ཐམ་པ་འགག་ཐེབས་བསྡད་པ་དེ་དངོས་སུ་ཡུ་ཁུ་རེན་ལ་ཨ་ནི་རོགས་སྐྱོར་བྱེད་རྒྱུ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཏན་འབེབས་བྱུང་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ཨ་ནི་དེའི་གཏན་འབེབས་བྱུང་ཐུབ་ཡོད་པ་དང་ཁས་ལེན་པ་ཙམ་རེད་མ་གཏོགས་པའི་དེ་གི་སྒོར་མོ་དེ་ཨ་ནི་ད་ལྟ་བར་དུ་ལ་ཡུ་ཁུ་རེན་ནང་ལོགས་ལ་འབྱོར་མེད་པ་ཟེར་གི་རེད་བ། ད་འདྲ་ཅིག་རེད། དེ་ཡིན་ཙང་མ་ད་ད་རེས་ཨ་ནི་འདི་གི་ཆ་ཤས་ཕྲན་བུ་ཙམ་ཅིག་ཡུ་ཁུ་རེན་ལ་དངོས་སུ་གཏོང་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གི་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་རྗེས་ལ་དེ་ནས་ཡུ་ཁུ་རེན་ནང་ལོགས་ལ་ད་གཏོར་རྒོལ་ཚབས་ཆེན་གཏོང་ཡོད་དུས་དེ་ཚོ་བསྐྱར་དུ་འཛུགས་སྐྲུན་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་དང་འབྲེལ་བའི་གི་ཚོགས་ཆེན་ཚོགས་ནི་རེད། དེ་དེའི་གི་ཐོག་ལ་ཡོངས་གྲགས་ཀྱི་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཨ་ནི་ཡུ་སྒོར་ཐེར་འབུམ་90ཐམ་པ་རོགས་སྐྱོར་བྱེད་རྒྱུ་ཁས་ལེན་བྱས་པ་འདིའི་ནང་ལོགས་ནས་ཨ་ནི་ཆ་ཤས་ཟེར་གི་རེད་བ། ད་དུམ་བུ་འདྲ་ཅིག་ཡུ་ཁུ་རེན་ལ་གཏོང་ཚུལ་གི་དེ་འདྲ་གི་བཤད་བསྡད་པ་ཆགས་འདུག་དེ་ག་ཚད་ཚད་ཅིག་གཏོང་འདུག་ཟེར་ཙམ་པ་ད་ཡུ་སྒོར་ཐེར་འབུམ་90ཐམ་པ་ནང་ལོགས་ནས་ད་རེས་དངོས་སུ་ཨ་ནི་ཅིག་ཡུ་ཁུ་རེན་ལ་གཏོང་རྒྱུ་ད་དེ་ཙམ་ཡིན་ན་གཙོ་བོ་དེ་བུ་ལོན་གྱི་ཚུལ་དུ་གཡར་བ་ཟེར་ནས་བཤད་འདུག་ལེ། དེ་རེད། ད་ཁོ་རང་ཚོ་འཛུགས་སྐྲུན་ཚང་མ་ཚར་ནས་དེ་ནས་དཔལ་འབྱོར་ཡག་པོ་རེད་འདུག་ཕར་བུ་ལོན་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་བཤད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་ད་རེས་ཆ་ཤས་ཕྲན་བུ་ཙམ་སྤྲད་རྒྱུ་དེ་གཏོང་རྒྱུ་དེ་ཟེར་གི་རེད་བ། ག་ཚད་རེད་འདུག་ཟེར་ཙམ་པ་ཨ་ནི་ཡུ་སྒོར་ཐེར་འབུམ་གསུམ་དང་ཚེག་གཉིས། ད་དེ་འདྲ་ཅིག་ཡུ་ཁུ་རེན་ལ་ཨ་ནི་ཅིག་ཐེར་འབུམ་90ནང་ལོགས་ནས་ཆ་ཤས་དེ་དངོས་སུ་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡུ་སྒོར་ཐེར་འབུམ་90ཐམ་པ་དེ་འདྲ་ཡིན་ན་གཙོ་བོ་ལོ་གཉིས་ཀྱི་རིང་ལ་ཨ་ནི་ཡུ་རོབ་རྒྱལ་ཁབ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་རོགས་སྐྱོར་བྱེད་རྒྱུ་གི་ཁོ་རང་ཚོ་གི་ཁས་ལེན་བྱས་པའི་གི་དཔལ་འབྱོར་གྱི་མ་རྩ་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ལོ་གཉིས་ཟེར་དེ་གཙོ་བོ་དེ་2027དང་28བར་རུ་རེད། བརྩི་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ཡང་མིན་ན་འགའ་རེ་བརྩིས་པ་ཡིན་ན་ད་2026ནས་ཨ་ནི་ཅིག་2026གི་ལོ་དཀྱིལ་མ་ནས་དེ་ནི་2027གི་ལོ་དཀྱིལ་མ་ཟེར་ནས་གང་ལྟར་དེ་འདྲ་གི་བརྩི་སྟངས་མི་འདྲ་འདྲ་ཅིག་ཡོད་བསྡད་པའི། མདོར་བསྡུས་པ་ཡིན་ན་ལོ་གཉིས་ཚད་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་དངོས་སུ་ཨ་ནི་ཅིག་ཡུ་ཁུ་རེན་ལ་ད་དེ་སྔོན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཡུ་སྒོར་ཐེར་འབུམ་90ཐམ་པ་རོགས་པ་བྱེད་ལོ་ནོ་བྱེད་རྒྱུ་ཡིན་ཁས་ལེན་བྱས་པ་ནང་ལོགས་ནས་ད་ཆ་ཤས་ཕྲན་བུ་དེ་དངོས་སུ་ཡུ་ཁུ་རེན་ལ་གཏོང་ཐུབ་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ནས་ལྷག་མ་དེ་ཚོ་ཡིན་ན་ད་མུ་མཐུད་ནས་ལོ་གཉིས་ཀྱི་ནང་ཁུལ་ལ་འདི་ཚོ་ཚང་མ་དེ་ནས་ཡུ་ཁུ་རེན་ལ་རོགས་སྐྱོར་གི་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་རེད་འདུག་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཕྱོགས་གཅིག་ནས་ར་ཤི་ཡ་གི་ད་དམིགས་བསལ་གྱི་ནུས་ཤུགས་དང་བརྟེན་ནས་དེ་འདྲ་གི་ཐོག་ལ་ཡིན་ན་སྔར་དང་མ་འདྲ་བ་གི་དྲག་རྒོལ་ཚབས་ཆེན་བྱེད་ཐུབ་རྒྱུ་གི་ཁོ་རང་ཚོ་གི་འཕུར་གྲུ་ཐོན་སྐྱེད་བྱེད་ཐུབ་ཡོད་ལེ་རེད། འཕུར་ཐོན་སྐྱེད་བྱེད་པ་ནང་བཞིན་གྱི་ར་ཤི་ཡ་གི་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་འཕུར་གྲུ་མང་པོ་ཅིག་བེད་སྤྱོད་གཏོང་འཕུར་གྲུ་མང་པོ་ཅིག་ཐོན་སྐྱེད་བྱེད་ཚར་དུས་ད་ད་ལྟ་ཁོ་རང་ཚོ་ལ་འཕུར་གྲུ་གི་མ་འདང་བ་གི་དཀའ་ངལ་འཕུར་གྲུ་གི་ཐོན་སྐྱེད་མང་པོ་བྱེད་དགོས་རྒྱུ། དེ་བྱེད་དགོས་ཡིན་ན་དཔལ་འབྱོར་གྱི་རོགས་སྐྱོར་དགོས་རྒྱུ་དེ་འདྲ་གི་གནས་ཚུལ་རེ་ཡོང་དུས་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ནི་ཐེར་འབུམ་90ཐམ་པ་རོགས་སྐྱོར་བྱེད་རྒྱུ་དང་དེའི་ནང་ལོགས་ད་རེས་ཐེར་འབུམ་3.2ཙམ་དེ་འདྲའི་རོགས་སྐྱོར་བྱེད་རྒྱུ་གཏོང་བ་དེ་ཧ་ལམ་ཧ་ཅང་གི་ད་ལྟ་གི་ཁ་ཚ་དགོས་གཏུག་གི་དགོས་མཁོ་ཆེ་བའི་གི་དེ་འདྲ་གི་གནས་སྐབས་རིང་ནས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་ཡོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ཨ་ནི་ཅིག་ཇེ་རྒྱས་དང་ཇེ་བཙན་འགྲོ་ཐུབ་ཡ་ལ་གཞོགས་འདེགས་ཆེན་པོ་ཅིག་རང་བཞིན་གྱི་ཆགས་ཡོད་གི་ཡོད་དུས་དེའི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་རྒྱལ་ཁ་ཆེན་པོ་རང་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་ཚོགས་འདུ་འདི་གི་ཐོག་ལ་ཡོངས་གྲགས་ཀྱི་ཨ་ནི་ཅིག་སྐད་ཆ་བཤད་ཡོད་པ་དེ་བཤད་མཁན་དེ་འདྲ་ཡིན་ན་གཙོ་བོ་ཚོགས་འདུ་འདི་གི་ཐོག་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སླེབས་ཡོད་ལེ་མ་རེད། ཁོང་ཚོ་གི་སྲིད་བློན་བུད་མེད་ཡུ་ལི་ཡ་ལ་ཡང་འདི་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེའི་གི་ཡོངས་གྲགས་སྐད་ཆ་བཤད་ནས་འདི་འདྲ་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ད་བཀའ་དྲིན་ཆེ་ཟེར་ནས་གང་ལྟར་དེ་འདྲ་ཞིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་གནད་དོན་གཅིག་རེད་དེ་ཤག་ད་གནད་དོན་གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་ཚོགས་འདུ་འདི་འདྲ་ཡིན་ན་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་ཌི་ལོ་ཡ་འདིའི་གི་ཨ་ནི་གི་ཌན་སིག་ལོ་ཡ་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ད་དེའི་ནང་ལ་འཚོགས་པའི་གི་གནས་ཚུལ་ཐོན་བསྡད་རེད། དེ་ཚོགས་འདུ་འདི་འདྲ་ཡིན་ན་གཙོ་བོ་འདི་གི་བརྗོད་གཞི་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་ལ་ད་ཆི་ཟེར་དགོས་རེད། ཁོ་རང་ཚོ་གི་ད་དམག་འཁྲུག་གི་རྗེས་ལ་གཏོར་རྒོལ་གཏོང་བའི་གི་འཛུགས་སྐྲུན་བསྐྱར་དུ་བྱེད་རྒྱུ་དང་འབྲེལ་བའི་གི་ཚོགས་འདུ་ཟེར་རྒྱུ་རེད་པ། ད་ཕལ་ཆེར་དེ་འདྲའི་ལབ་ན་འགྲིག་ཡོད་ས་རེད། URC ལོ་ཡ་འདི་རེད། Ukraine Recovery Conference ལོ་ཡ་ད་དེའི་ཆགས་ནི་རེད། དེ་ཙམ་པ་དེའི་རྡོག་རྡོག་ཅི་རེད་ཟེར་ན། Post War ལོ་འདི་ཙམ་པ་དམག་འཁྲུག་གི་རྗེས། དམག་འཁྲུག་ག་རེ་གི་རྗེས་ཟེར་དུས་ར་ཤི་ཡ་དང་ད་ལྟ་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་མཇུག་སྒྲིལ་ཚར་བའི་གི་རྗེས་ལ། དེ་ནས་ཡུ་ཁུ་རེན་ནང་ལོགས་ནས་འཛུགས་སྐྲུན་གྱི་ལས་གཞི་དང་འབྲེལ་བའི་གི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་རྒྱུ་དང་འབྲེལ་བའི་གི་དམིགས་བསལ་གྱི་ཚོགས་འདུ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་རེད། ད་དེ་དང་འབྲེལ་བའི་ངས་ཁ་སང་བརྙན་ཐུང་བཟོས་ཡིན། དེ་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་ཕལ་ཆེར་ད་50ཙམ་ཡོད་པ་ཤེས་ནི་རེད། དེ་གཙོ་བོ་དེ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཅིག་རེད་པ། དེ་ནས་དེའི་ནང་ལོགས་ད་མི་སྒེར་དང་ཚོགས་པ་དང་ད་དམིགས་བསལ་གྱི་དཔལ་འབྱོར་གྱི་ཁེ་ལས་ཁག་དེ་འདྲ་མང་པོ་མཉམ་ཞུགས་བྱས་ཡོད་པའི་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ནས་ད་ཆི་ཟེར་དགོས་རེད། བསྐྱར་དུ་འཛུགས་སྐྲུན་བྱེད་དགོས་ཡིན་ན་དེ་དཔལ་འབྱོར་ཐུག་བསྡད་ཡོད་རེད་པ། དེ་ཙམ་པ་དཔལ་འབྱོར་གྱི་ཁེ་ལས་ཁག་དེ་འདྲ་མི་སྒེར་ཡིན་ན་ཚོགས་པ་ཡིན་ན་དེ་འདྲའི་མང་པོ་མཉམ་ཞུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཙམ་པ་ད་འདི་འདྲ་ཡིན་ན་ཉི་མ་གཉིས། ཁ་སང་དང་དེ་རིང་ཕྱི་ཟླ་6པའི་ཚེས་པ་25ནས་འགོ་བཙུགས་26བར་དུ་ལ་འཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དེ་ཚོགས་ཀྱི་རྗེས་ལ། ད་འཚོགས་པའི་རྗེས་ལ་ཟེར་གྱི་མི་འདུག་ད་དེ་ཚོགས་འདུ་མ་ཚར་བའི་སྔོན་ལ་ཕོ་ལན་ཌི་གི་བཤད་སྲོལ་ཞུས་པ་ཡིན་ན། ཕོ་ལན་ཌི་དེ་ད་ད་རེས་ཚོགས་འདུ་འདི་གི་ཡང་གོ་སྒྲིག་བྱེད་མཁན་གཙོ་བོ་འདྲ་གཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཁོ་རང་ཚོ་ཡིན་ན་གཙོ་སྐྱོང་བྱེད་མཁན་འདྲ་གཙོ་བོ་གཅིག་ཕི་ནང་ལ་ད་རེས་ཁོ་རང་ཚོ་ས་ཆ་ལ་ཚོགས་ནི་རེད་པ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་དེ་སྔོན་བཤད་སྲོལ་ཞུས་པ་ཡིན་ན། གྲོས་མཐུན་ཕལ་ཆེར་200ཙམ་ཡོང་སྲིད་པ་དང་། ཨ་ནི་ཆི་ཟེར་དགོས་རེད། ཨ་སྒོར་ཐེར་འབུམ་བརྒྱ་ཕྲག་ཙམ་གྱི་ཚོང་ལས་དེ་འདྲ་ཡོང་སྲིད་པའི་གི་ད་རེས་ཀྱི་ཚོགས་འདུ་དེ་གི་ཐོག་ནས་རེ་བ་བྱེད་ཀྱི་ཡོད་ཟེར་ཡ་གི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དོན་དངོས་ཐོག་ནས་ཚོགས་འདུ་ཚོགས་ནས་མཐའ་མ་དེ་ལ་དེ་ནས་ཡུ་ཁུ་རེན་གྱི་ད་དངོས་སུ་ཨ་ནི་རྒྱལ་ཁབ་གཞན་པ་དང་མཉམ་དུ་ལས་ད་གྲོས་མཐུན་བཞག་ནས་ཁོ་རང་ཚོ་མཚན་རྟགས་རྒྱག་རྒྱུ་ཟེར་གི་རེད་པ། དེ་འདྲ་ཡིན་ན་ད་འཆར་གཞི་བྱུང་བ་དེ་འཆར་གཞི་བྱུང་བ་དེ་ཟེར་དུས་ཙམ་པ་ད་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་ཚར། དེ་གཙོ་བོ་དེ་མཚན་རྟགས་རྒྱག་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲའི་ཐོག་ནས་བརྩིས་པ་ཡིན་ན་ཕར་ཚུར་གྲོས་མཐུན་བཞག་རྒྱུ་དེ་ཨ་ནི་གྲངས་ཀ་ཐོག་ནས་བརྩིས་པ་ཡིན་ན། ད་160ཙམ་དེ་འདྲའི་གྲོས་མཐུན་བཞག་ཐུབ་ཡོད་པའི་གནས་ཚུལ། ད་དེ་ཚོ་ཡིན་ན་གཙོ་བོ་དེ་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་གོང་མཐོར་གཏོང་རྒྱུ་ཟེར་གི་རེད་པ། མ་རྩ་བཙུགས་རྒྱུ་དེ་འདྲ་གི་ཐོག་ནས་དེ་འདྲ་ཅིག་ཡིན་བསྡད་པའི་རེད་དེ་ཤག་དེ་དེ་བཞིན་གྱི་ཡུ་ཁུ་རེན་ལ་ཨ་ནི་རོགས་སྐྱོར་བྱེད་རྒྱུ་དང་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་ཕན་ཚུན་བར་ལ་ ད་གན་རྒྱ་བཞག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཅི་རེད་འདི་འདུག་དེ་དང་འབྲེལ་བའི་གི་ཨ་ནི་ད་ལྟ་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་གི་ཅིག་ཁོ་ཚོ་བར་དུ་གྲོས་མཐུན་བཞག་པ་ནང་ལོགས་ནས་ཨ་ནི་ཆི་ཟེར་གི་རེད་ཅིག་ཡུ་སྒོར་གི་ཐོག་ནས་རྩིས་རྒྱག་ཡོང་དུས་ཡུ་སྒོར་ཐེར་འབུམ་10་ཙམ་གི་རིན་ཐང་ཡོད་པའི་གི་ད་ཆི་ཟེར་གི་རེད་དམིགས་བསལ་གི་གྲོས་མཐུན་དེ་འདྲ་བཞག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདི་ད་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་གཉིས་བར་ལ་དམག་འཁྲུག་མཇུག་སྒྲིལ་ཚར་བའི་གི་རྗེས་ལ་ཡུ་ཁུ་རེན་ལ་ཨ་ནི་ཐད་ཀར་ཅིག་ལམ་སང་རོགས་པ་བྱེད་ཐུབ་ཀྱི་ཆ་རྐྱེན་འདྲ་མ་སོང་ན་ད་བཏིང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་པ་ཡིན་ན་ད་ལྟ་དམག་འཁྲུག་འགྲོ་བཞིན་པ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་འདིའི་ཚོགས་འདུ་འདིའི་གི་ཐད་ཀར་དམག་འཁྲུག་ལ་ད་ལྟ་འགྲོ་བཞིན་པའི་ཐོག་ནས་ཨ་ནི་ཅིག་དེ་ལ་རོགས་སྐྱོར་བྱེད་རྒྱུ་མ་ཡིན་པ་བྱས་དམག་འཁྲུག་རྗེས་ལ་འཛུགས་སྐྲུན་བྱེད་རྒྱུ་དང་འབྲེལ་བའི་གི་དེ་འདྲ་གི་གྲོས་མཐུན་བཞག་རྒྱུ་དང་དེ་ནས་ཡུ་སྒོར་ཐེར་འབུམ་མང་པོ་འདིར་བཞག་རྒྱུ་གི་ཐོག་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེ་བའི་གི་ད་རེས་ཀྱི་ཚོགས་འདུ་འདི་གི་ཐོག་ནས་ལེགས་གྲུབ་ཆེན་པོ་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོང་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། རྟེན་འབྲེལ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།